ཨོ་ཆོས་གྲོགས་རྣམ་པ། ད་མདང་དགོང་ཁ་འཕྲོ་ནས་མ་ར་ཞུ་རྒྱུ་ཡིན། ད་སྐབས་དེ་མོ་ཟིག་ད་དབྱར་ཁ་ཟིག་ཟེར་རྒྱུ་རེད། ད་ཧ་ཧ་གི་ཕྱོགས་ནས་ཟེར། ཧ་ཧ་འདི་ད་ཁ་རྩང་ཟིག་འདིའི་རྒྱུ་མཚན་པོ་ཅིག་ཤེས་དང་པ་འདི་འུ་ཆོ་གན་གི་ད་ཨ་ལོ་སི་ར་ད་ཀྲུང་གོ་གཉིས་ཀྱི་བར་ན་ཡོད་ནོ། ད་མོང་གོ་ཟེར་ནས་བྱུང་ནི་དེ་རིང་ནི་ཀ་ད་རྒྱལ་ཁབ་ཟིག་ནོ། ད་སོག་པོའི་རྒྱལ་ཁབ། ད་ཕྱི་སོག་དོག་ར་ཆུ་ནང་སོག་འདི་ད་འུ་ཆོ་ད་འདི་ཀྲུང་གོ་གི་ཟེར་གྱི་ན་ནེ་མོང་གོ་ཟེར་ནོ་དེ་རེད། ད་ཕྱི་སོག་བེ་མོང་གོ་ཟེར་གོ་ནོ། དེའི་རྒྱལ་ཁབ་དེ་ན་ད་ཕྱི་གི་དགོན་པ་ཆེན་པོ་ད་བསྟན་པ་ཨ་ཐུར་གི་དར་ཡོད་ནི་སྐབས་ཡིན་ནི་རེད། ད་ཚང་མས་ཅིག་དེ་མོ་གོ་མྱོང་ནི་ཡོད་ཀྱི་རེད། ཧ་ཧ་རྗེ་བཙུན་དམ་པ་ཟེར་ནས་བྱུང་བ་ན། ཧ་ཧ་ཡི་ཟེར་ནས་ཧ་ཡིག་གི་ཧ་ཧ་རྗེ་བཙུན་དམ་པ། འདི་སང་གི་ད་ཕྱི་གི་དགོན་པ་ན་ད་གྲྭ་བ་ཁྲི་ཕྲག་མང་བོ་ཡོད་ནི་དེ་མོ་ཟིག་གོ་གི། ཨ་ཟེ་ལྷ་ས་སྨོན་ལམ་སྐབས་ཟིག་ད་ལྷ་ས་ཧེ་ད་ལི་བྱུང་བ་ན། ད་དགའ་ལྡན་3300་ཟེར་གི་མོ། སེ་ར་5500། འབྲས་སྤུངས་7700་ཟེར་ནས་ད་ར་སེ་ར་ཁྲི་ཟིག་ར་ཁ་ལག་ཡོད་ནི་རེད། ད་ར་ད་ཧི་གི་ན་ད་ཁུར་གི་དགོན་པ་དེ་ན་ད་དེ་མོ་ཟིག་གི་ཚད་གི་མེད་ནི་ས་གོ། ད་ཕྱི་གི་མང་ཟིག་ཡོད་ནི་རེད། ད་ཟེ་ལྷ་སའི་སེ་འབྲས་དགེ་གསུམ་པོ་སྨོན་ལམ་མ་ཚོགས་བསྡད་ནོ་དེ་ཟོ་གཅིག་མཇལ་ཡིན་ནི། ཧ་ཧ་རྗེ་བཙུན་དམ་པ་ལྷ་ས་ཡོད་ད་ཚོ། ད་རྒྱལ་བ་རིན་པོ་ཆེ་གི་ད་ཆི་མོ་ཟིག་རེད། ཚོགས་ཨེ་མང་གི་ཟེར་ད་ཚོ། ད་མང་གི་མང་གི་མཛའ་གི། ཁོའི་ཧ་ཧ་ཡི་གི་ད་སྤྱན་འདྲེན་གི་མང་ཉུང་ཡོད་གི་ཟེར་ནས་ད་ཚོགས་འདི་ཚོགས་འདི་ད་ཚོ། ད་ཐུག་པ་ར་ཇ་ར་འདི་འདྲེན་དགོས་བཏང་ན་ཚོགས་དེ་ནས་ད་དགེ་བསྐོས་གི་ཞལ་ངོ་གི་ཡ་ར་གཙང་བཏང་ན། ད་དང་པོ་ཟིག་ཅིག་གི་སོང་ནས་སྤྱན་འདྲེན་དགོས་ནོ། ད་དེ་ཉང་སྤྱན་འདྲེན་ཟེར་ནས་སྤྱན་འདྲེན་ཐུགས་འདྲེན་ཟེར་རྒྱུ་ཟིག་ཡོད་ནི་རེད། དེ་ན་ད་སེ་འབྲས་དགེ་གསུམ་པོ་ཁྲི་ར་ཁ་ལོག་དེ་ན་ཁོའི་དགོན་པ་གི་ད་སྤྱན་འདྲེན་གི་མང་ཉུང་དེ་མོ་ཟིག་ཡོད་གི་ཟེར་ནས་ད་ཕྱི་གི་དེ་མོ་ཚོགས་ལྕགས་ཀྱི་རྒྱལ་ཡོད་ས་ཟིག་ཡིན་ནི་རེད། ད་ཁྲོ་གི་ཨ་ལོ་སི་གི་གསར་བརྗེ་གི་རྫ་དེ་ནས་ད་ད་རིག་གནས་གསར་བརྗེ་ཆེན་པོ་ལྟ་བུ་འདི་མོ་ཟིག་ཡོང་བའི་ས་ཆ་དེ་ཡིན་ན་ར། ད་ཨ་ཐུར་གི་ཡང་ཅིག་བསྟན་པ་ཆག་འཇིག་ག་གྱུར་སོང་ནས་དེ་མོ་ཟིག་གི་སྐབས་བར་ཡོད་གོ་གི་ར། ད་ལེ་ཉིན་གི་གསར་བརྗེ་གི་གཞུག་ནས་ད་འདིའི་སྐབས་འདི་དོག་འདི་ད་ཟོན་གྱི་ན་སྐུ་ཕྲེང་དྲུག་པ་གི་སྐབས་འདི་དོག་འདི། ད་ཧ་ཧ་རྗེ་བཙུན་དམ་པ་སང་ཟེར་ནས་ཆུང་ད་ཁིར་སང་དགུང་ལོ་ཧོང་གི་ཐོག་གོ་གི། ད་ཧ་ཡིག་གི་དེའི་ཁིར་གི་སྐྱབས་མགོན་དོག་རེད། དུ་བ་སང་གི་ད་ཟོན་གྱི་ན། དུ་བ་སང་གྱི་ན་ཨ་ཆུ་ད་ཇོ་ནང་ཏཱ་ར་ནཱ་ཐ་ཟེར་ནས། ཏཱ་ར་ནཱ་ཐ་གི་སྤྲུལ་བ་ཡིན་ཟེར་ནས། ཇོ་ནང་ཏཱ་ར་ནཱ་ཐ་ཟེར་ནས་ཆེན་བོ་ནས་ད་ཇོ་ནང་བ་འདི་བླ་མ་ཕྱི་གི་མཁས་པ་ཆེན་པོ་ཟིག་བྱོན་ནོ། དེའི་སྤྲུལ་སྐུ་ད་ཧ་ཧ་རྗེ་བཙུན་དམ་པ་དུ་སང་ཟེར་ནས་དྲ། ད་ཁིར་སང་དགུང་ལོ་ད་རྒན་པ་ཡིན་ནི་རེད། རྒན་པ་ཡིན་དང་ཆེན་བོ་ནི་ད། ད་ཚངས་དབྱངས་རྒྱ་མཚོ་སང་སོག་ཡུལ་ག་ན་བཞུགས་ནོ་དུ་གོ་ཡི་ད་ལས་ཆེན་བོ་ནི་ད། རྒྱ་གར་གི་ཨ་ཙ་ར་ཟིག་ད་ཆེད་དུ་ད་ཁིར་སང་གདན་འདྲེན་ཞུ་གི་ངག་ཟིག་ཡ། ད་འབུལ་རྟེན་འདྲ་ཟེར་གྱི་རིན་པོ་ཆེ་ཡང་སྣ་ཚོགས་ཟིག་ར་ཟེར། དེ་ནས་ད་ད་ཞིག་གི་ད་ཕྱག་ཡིག་ཟིག་གི་ནས་ཧ་ཧ་རྗེ་བཙུན་དམ་པ་གི་ཕྱག་ཡིག་ཟིག་གི་ནས་བཏང་ངེ་ད་ལས་ཆེན་བོ་ནི་ད། ད་ད་ཞིག་གི་ད་ཚངས་དབྱངས་རྒྱ་མཚོ་སང་སོག་ཡུལ་ལ་གདན་འདྲེན་ཡིན་ནས་ད་གདན་འདྲེན་ཡིན་ནི་ཙམ་ཟིག་མ་ཡིན་པར། ད་ཞིག་གི་ཧ་ཧ་ཡིག་གི་ད་རྒྱལ་ཁབ་དེ་ག་བོད་སྐྱོད་དང་ཟིག་ད་དེ་སྐབས་དེ་ད་བླ་མ་བཟོ་ཡིན་ན་བཟོ་གྱི་ན་ཆོས་སྲིད་ལུགས་གཉིས་ཀྱི་དོ་ཁོ་ཟིག་ནས། ད་སྲིད་ཀྱི་རྒྱལ་པོ་ཡང་ཡིན་ནི་ད་ངན་ཆེན་གྱི་ན་ད་སྐུ་ཕྲེང་རིམ་བྱོན་གྱི་ན་དེ་མོ་རེད་མོ། ད་ཆོས་ར་སྲིད་ལ་གཉིས་ཀྱི་དོ་ཁོ་ཡིན་ནོ་དེ་ལྟ་ཡིན་ནི་ཆུང་ད་ཧ་ཧ་ཡིག་གི་དེ་ར་བླ་མ་དེ་བཟོ་གྱི་ན། ད་ཆོས་ར་སྲིད་ལ་གཉིས་ཀྱི་དོ་ཁོ་ཡིན་གོ་གི། དེ་ནས་ད་ཕྱག་ཡིག་གི་ནང་དོན་འདྲ། དེ་ནས་ད་ཨ་ཙ་ར་གི་ད་ངག་ནས་ཤེས་ནོ། ད་གང་ཡིན་ན་དེ་གཉིས་ཀྱི་ཕྱི་དོན་གྱི་སྙིང་བོ་འདི་འགྲོ་ད་གང་ཟིག་རེད་ཟེར་ན། ད་ད་སྐབས་ད་ཧ་ཧ་རྗེ་བཙུན་དམ་པ་དེ་སང་གི་ཁོང་གན་གྱི་ན་དགུང་ལོ་འདི་མོ་ཟིག་མཐོ་གི། ད་ཁོ་དགུང་ལོ་ཧ་ཅང་མཐོ་གི་ཟེར་ན། ད་བསྟན་པ་དང་འགྲོ་བ་གི་དོན་བྱེད་མི་ཐུབ་གི་ཟེར། ད་གཅིག་གཅིག་གི་བསྟན་པ་དར་ད་བྲིས་ཡིན་ནི་དྲ། ད་ཁོའི་བསྟན་པ་གི་བ་གི་བཟོ་གྱི་ན་ད་འདི་ཤ་གི་འཇིག་རྫོགས་གོ་ནི་སྐབས་འདི་མོ་ཟིག་རེད། ད་ང་གསོན་པོ་ཡོད་སྐབས་འདི་དོག་འདི་ད་ཁྱོད་ཧ་ཡི་འདི་མ་ར་ཕེབས་རྒྱུ་ཞིག་ཟེར། ངས་ཁིར་ག་ད་གདན་ས་འདི་གི་ད་ཁིར་གི་ཚོ་ས་ཆ་དེ་ཟེར་གྱི་རེད། གདན་ས་འདི་ད་བསྟན་པ་ར་ད་ཆོས་ལུགས་ར་ད་སྲིད་དོན་ད་ཆབ་སྲིད་ར་ཆོས་གཉིས་ཀ་ཟེར་གྱི་རེད་གོ། ཁྱོད་ཕྱག་འབུལ་རྒྱུ་ཡིན་ཟེར། ད་ཧ་ཅིག་རྒྱལ་ཁབ་ཕུལ་རྒྱུ་ཟེར་ན་རྒྱལ་ཁབ་དེའི་རྒྱལ་པོ་ལྟ་བུ་ད་དེ་ཁི་སང་འཇོག་རྒྱུ་གི་དེ་ཡིན་དང་ནི་རེད། དེ་འཕྲོ་ད་ཧ་ཧ་ཚོ་བདུན་གི་ད་དཔོན་པོ་ར་ཆེ་ཧྲག་ཐམས་ཅད་ལ་ཇུས་དུ་མེད་ནས་ཆེན་བོ་ན་ད་དེ་རིང་ནངས་ཀ་མ་ལོག་ན་གན་རྒྱའི་ཡི་གེ་འདྲ་མ་ཟིག་འཇོག་རྒྱུ་ཡིན་ཟེར་ནས། འཇམ་དབྱངས་གོང་མ་ཆེན་པོ་ཡང་ཁས་ཤི་ནི་ད་ལས་ཆེན་བོ་ན། ད་ཞིག་གི་ཁོང་ཆུ་མགོན་སྐྱེ་བ་འདི་དགོས་ཟེར་ནས་ཆེན་བོ་ན་ད་ཆོག་མཆན་བཀོད་གི་འཇུག་རྒྱུ་ཡིན་ཟེར་ན། གོང་མ་སེང་གེ་ར་བཟོ་འདི་ན་ད་ཁྱེད་ཀྱི་བྱ་བ་འདི་ད་ཨ་ནི་བར་གི་ད་དོན་དག་འདི་དོག་འདི་ད་མགོན་སྐྱོབ་ར་དཔུང་གཉེན་ཡེ་ཅོ་བ་གི་ཁོ་ཐག་ཡིན་ཟེར་ནས་ཆེན་བོ་ན། སྔོན་ནས་བ་ལས་ངའི་བ་གི་ཅིག་ད་དུ་མོ་ཟིག་གི་ཕྱོགས་བ་འདང་མང་ཟིག་རྒྱབ་ཡོད་ཟེར་ནས། ཡོད་དྲ་ར་ཟེར། ད་དེའི་ཆེད་དུ་སོག་པོ་མྱི་ཟིག་མངགས་རྒྱུ་ན་སོག་པོ་མྱི་གི་ད་བློན་པོ་འདྲ་འདྲ་ད་དཔོན་ཆེན་ད་རྒྱལ་ཕྲན་དུ་མོ་ཟིག་མངགས་རྒྱུ་ན་ཆོག་གི་མོ་ར། སོག་པོ་མྱི་འདི་ཙིག་ཟིག་ཅིག་ཕྲག་དོག་འདྲ་འདྲ་ཆེ། ད་ཁོ་ལོ་འདི་མོ་ཟིག་ཐོན་ནི་ཐབས་གི་ཨ་ནི་གི་བར་ནས་ད་སྐད་ཆ་འདི་ཅིག་ས་བོ་ཡིད་ལ་མི་ཡིན་མི་ཤེས་ཟིན་ནོ། ད་ཙིག་ཟིག་ཁྲམ་པ་འདྲ་འདྲ་ལས་ན་ཁྲིག་ཁྲིག་མེད་ཚེ། དེ་ཙིག་ཟིག་བློ་འདྲ་འདྲ་གཏད་མི་ཐུབ་ནོ་སྟབས་གི་ཨ་ཙ་ར་འདི་ངག་དོན་པོ་ཟེར། ཨ་ཙ་ར་འདི་སོག་པོ་མྱི་ཟིག་མ་རེད། ད་ཨ་ཙ་ར་འདི་ཚོ་རྒྱ་གར་གི་ཡིན་ནི་རེད་མོ། རྒྱ་གར་གི་ད་སྔགས་པ་འདྲ་འདྲ་དུ་མོ་ནི་ང་ཟིག་དགོས་ནི་རེད། ད་རྒྱ་གར་གི་འདི་ཟེ་ཟེ་མི་ཟེ་ད་འདི་ད་ཕྱོགས་ལྷུང་ཡོད་ཀྱི་མ་རེད་ཟེར་ནི། འདི་ངི་ཁ་ལས་ནི་ཟིག་ཡིན། དེའི་སྟབས་གི་ང་འདི་ཡིད་ཆེས་ས་ཟིག་ཡིན། དེའི་སྟབས་གི་ད་ངས་སོག་པོའི་མྱི་ཟིག་ར་མ་ང་ད་ལས་ནི་ཆེ་བོ་ནི་ད་ཕོ་ཉ་གི་གཙོ་བོ། ད་ད་ཁུ་རུག་ཟེར་ནི་མ་རེད་ད། ད་ཕོ་ཉ་གི་གཙོ་བོ་ཨ་ཙ་ར་ཟིག་ངག་དོན་ན་ར་ད་དེའི་ཆེད་དུ་ཡིན་ཟེར། སོག་པོ་ཟིག་ན་ཡང་བར་ནས་ཁྲམ་རྒྱུ་ར་ཁྲིག་ཁྲིག་མེད་ཟེར་ནི་ད་དེ་དགའ་མ་དགའ་གི་ཞིག་ར། དེའི་སྟབས་གི་ད་བཟོ་གྱི་ན་ད་ཁྱོད་ང་ད་བཟོ་གྱི་ན་སོ་ངོགས་ན་ཡོད་ཐོག་འདི་དོག་འདི་ཡིན་ད་མིན་ད་ཕེབས་དགོས་ཟེར་ནས་ཆེ་བོ་ན། ད་ཡོང་ན་ཁུ་བ་གི་རྒྱལ་སྲིད་ཆོས་སྲིད་ཡོངས་སུ་རྫོགས་པ་ཁྱོད་འབུལ་རྒྱུ་ཡིན་ཟེར་ནས། ད་དེ་ཤེས་ནི་ཕྱག་ཡིག་ཡིན་ན་འདྲ་གི། ད་ཨ་ཙ་ར་གི་ད་ངག་ཐོག་གི་ཡིན་ན་འདྲ་གི། དེ་ཤེས་ནི་ད་ཧ་ཧ་རྗེ་བཙུན་དམ་པ་སང་གི་དེ་ཤེས་ནི་གསུང་རིས་ཐ་ཚོ། དེའི་ཁ་ཐ་ཚོ་དེ་ད་རྒྱལ་དབང་ད་ཚངས་དབྱངས་རྒྱ་མཚོ་ཁོང་རིག་གི་ར། ད་ཁོས་སང་གི་ད་ཞིག་གི་ཕྱག་ཡིག་དེ་ཡིན་གྱི་ན་མགོ་བཞག་ཡིན་ན་ད་ལས་ན་ཕྱག་གཉིས་ཀ་ཐལ་མོ་སྦྱར་ཡི་ད་ལས་ཆུང་བ་ན། ད་སྐབས་ཡིན་གྱི་ན་རྗེ་བཙུན་སྐྱབས་མགོན་ཆེན་པོ་ཁོང་རིག་གི་གསུང་འདི་དོག་འདི་དགོངས་གཞི་ཁྱད་པར་ཅན་ཟིག་ཡོད་གི་ཟེར་ནས། ཡོད་གི་ར་ར་ཟེར། ང་ཆུང་རིང་ནས་ལས་ད་རང་གི་ཕ་ཡུལ་སྤྱིར་ཡིན་ན། ད་རང་གི་བོད་གི་བསྟན་སྲིད་འདི་དོག་འདི་ད་རྒྱང་རིང་བོ་ནས་བཞག་བཏང་ཆེན་བོ་ནི་ད་ས་མཐའ་འཁྱམ་དགོས་ནོ་གི་སྐབས་འདི་མོ་ཟིག་ཡིན་དང་ས་ནས། ངས་རང་གི་རྒྱལ་ཁབ་སྤྱིར་བཏང་ཆེན་བོ་ནི་ད་གཞན་གི་རྒྱལ་ཁབ་ཟིག་ད་བཏང་བླངས་ནས་ཆེན་བོ་ནི་དེའི་བསྟན་སྲིད་དུ་བསྐྱངས་ན་ད། ད་ང་ར་བཟོ་གྱི་ན་ད་དགེ་བ་ད་ཆེན་པོ་མེད་གི་ཟེར་ནོ། ད་འདི་དོག་འདི་ཨེ་ནི་ཟིག་ར་ཅིག་མ་རེད་འདོད་ལས་ཆེན་བོ་ནི་ད་ཁིར་སང་གི་ད་ཞིག་བཟོ་གྱི་ན་སྤྱན་ཆབ་ཟིག་བཟོ་སྲིད། དེ་ཡི་དང་ཆེན་བོ་ད་ཕྱིར་ཁོ་རེ་ཆེན་བོ་ན་ཡང་ད་ཞིག་ད་ཡིག་ལན་ཟིག་གོ་ན་ཡིག་ལན་ན་ར་དེ་དང་དེ་ལྟ་བས་ནི་ཆེན་བོ་ནི་ད་ཁེ་ད་ཁྱེད་ཀྱི་འདི་དང་ལེན་ཐུབ་ཀྱི་མ་རེད། དེ་འཕྲོ་ད་ངག་ཐོག་ནས་ར་ད་ཁིར་སང་རྒྱ་གར་ནས་ལས་ཆ་མེད་ནི་དེ་ཁེ་ནས་ཡོད་ཡོང་ནི་སྟབས་ཀྱི་རྒྱ་གར་གི་སྐད་སྤྲུལ་ཡོད་ད་དེ་ཧོང་གི་ཁྱེད་ནི་ར་དེ་སྟབས་ཀྱི་བ་གི་ཕ་སྐད་ཧོང་གི་དེ་ཟིག་གོ་གི། དེ་སྟབས་ཀྱི་བ་གི་ཟིག་ཡིན་ན་ཨ་ཙ་ར་དེ་ད་འདི་རྒྱ་གར་གི་སྐད་ཀྱི་ལམ་ནས་ཡང་གཞན་གི་མི་གོ་ནས་ནས་ཆེན་བོ་ནི་སྐུ་མདུན་པ་ར་འདིར་གི་མི་ཚོར་ནས་ནས་ཆེན་བོ་ཨ་ཙ་ར་འདི་ཡང་ད་རྒྱ་གར་གི་སྐད་ཀྱི་ལམ་ནས་ཡང་གསུང་གྲོས་ཞིབ་རྒྱས་གནང་ཡ་ད་ལས་ཆེན་བོ་ནི། ད་རྗེ་བཙུན་དམ་པ་ཧ་ཧ་རྗེ་བཙུན་དམ་པ་སང་འབུལ་རྒྱུ་གི་འབུལ་རྟེན་གི་སྐོར་དུ་ཏོག་དེ་ཡང་ཁིར་སང་གི་བཟོ་གྱི་ན། ད་སྣ་ཚོགས་ཚོགས་རིན་པོ་ཆེ་ར་གསེར་གྱི་རྟེན་འདྲ་ཁམས་ཆེན་འདི་ཐམས་ཅད་པོ་བཟོ་གྱི་ན། ཡ་ར་འབུལ་དེ་ཐམས་ཅད་པོ་བཟོ་གྱི་ན་ཡིག་ལན་དུ་དེ་ཤེས་ནི་བྲིས་ནས་ཆེན་བོ་ནི་ད་ཨ་ཙ་ར་གི་ལག་བཞག་ཡ་ནི་ཆེན་བོ་ནི་ད་ཨ་ཙ་ར་དེ་ཕྱིར་ཁོ་རེ་བརྫངས་ཡ་ནི་ཆེན་བོ་ནི། དེ་ཡི་དང་ཟིག་ད་ཡི་ཨ་ཙ་ར་གི་ཕྱག་ཡིག་དེ་ཁིར་སང་གི་ཕྱག་འབྱོར་ཡིན་ན། ད་ཁིར་སང་མི་ཕེབས་རྒྱུ་ཐག་གི་རིན་འགྲོ་ཅི་ལས་སོང་བ་ད་ནི་ད་ཁོ་ད་རྗེ་བཙུན་དམ་པ་ཁོང་ར་གན་གྱི་ན་ར་ཐུགས་བཟོ་སྐྱོ་ཤེས་ནས་ཆེན་བོ་ནི། ད་ཡང་རྗེ་བཙུན་དམ་པ་སང་གི་ར་ད་ཁོའི་བཟོ་གྱི་ན་ད་གདན་ས་འདི་དོག་འདི་བསྐྱངས་ནི་ཟིག་ད་ཁིར་སང་ཡ་ན་ད་མེད་གི་མོ་ར། ཟེར་ནས་ད་དེ་བཟོ་གྱི་ན་ཅིག་རང་ཁེ་གི་ཅིག་ཉེར་རྒྱུའི་ལོན་པ་ཙམ་ཟིག་མ་ཡིན་ན་ར་ད་ཧ་ཧ་རྗེ་བཙུན་དམ་པ་ཁོང་རིག་གི་བཟོ་གྱི་ན་མངོན་ཤེས་ལ་སོགས་པ་ཕྱོགས་གང་ཐད་ནས་ཟིག་ད་ལས་ཆེན་བོ་ནི་ད་འདི་ལས་ལྷག་གི་ད་གདན་ས་བསྐྱངས་ནི་ཟིག་མེད་གི་ར། ད་སོག་ཡུལ་འདི་ཡང་དེའི་བསོད་ནམས་མ་ཡོང་ཐལ་ཟེར་ནོ་ཡིན་ནས་ཆེན་བོ་ནི། ད་རྗེ་བཙུན་དམ་པ་ཁོང་རིག་གི་ར་བཟོ་གྱི་ན་ད་ཐུགས་ཚགས་བཟོ་གནང་། དེ་ནས་ད་ཡི་རང་ཟིག་མ་འགོར་ར་ད་ལས་ནི་ཧ་ཧ་རྗེ་བཙུན་དམ་པ་ཁོང་རིག་ག་ད་དགོངས་པ་ཆེ་ཡང་ང་ཐིམ་སོང་ཟིག་ཟེར། ད་ཕྱི་གི་ས་ཆ་གི་ད་བླ་ཆེན་ཡིན་ནི་རེད། ད་བོད་གངས་ཅན་གི་ལྗོངས་འདི་ནས་ཡིན་གྱི་ན་ད་ཐམས་ཅད་མཁྱེན་པ་སང་བཟོ་གྱི་ན་ད་ཆོས་སྲིད་གཉིས་ཀྱི་བདག་པོ་ཡིན་ནོ་དེའི་སྐབས་ཀྱི། དེ་བཞིན་དུ་སོག་ཡུལ་ནས་ད་དེ་ཤེས་ན་ཡང་ཆོས་སྲིད་གཉིས་ཀྱི་བདག་པོ་ཧ་ཧ་རྗེ་བཙུན་དམ་པ་འདི་ཡིན་ནི་རེད། ད་གྲྭ་ཚོགས་ར་འདི་མོ་བྱེད་ལ་འགྱོ་གྱི་ན་དུ་མོ་རྒྱ་ཆེན་པོ་ཡིན་ནི་རེད་ཟེར། དེ་སྐབས་དུ་ཐོག་དེ་ད་ཅང་མ་འགོར་ར། ཅང་མ་འགོར་ར་རྗེ་བཙུན་དམ་པ་སང་ ད་བྱང་ཕེབས་སོང་ནི་འདི་གོ་ནི་ཟིག་ར། ད་ཚངས་དབྱངས་པ་ཁོང་ཚང་གི་ཡིན་གྱི་ན་ཡང་བ་གི་ཐུགས་སྐྱོ་གདུང་ཆེན་པོའི་སྒོ་ནས་ཁོ་རྣམ་པ་གཉིས་ཀ་དངོས་སུ་མཇལ་ཡོད་ནི་མ་འདྲ། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་ཁུ་ཟུར་གི་བ་གི་ཐུགས་འདི་མི་མངོན་ཡང་ན་ཐུ་ནས་ད་ནོ་དེའི་སྟབས་ཀྱི་ད་བཟོ་གྱི་ན། ཨ་བོ་དབང་གི་ཕོ་བྲང་ད་ཁ་སང་བཞུགས་སོ། ཨ་བོ་དབང་གི་ཕོ་བྲང་ད་སོག་ཡུལ་ག་ན་བཞུགས་གོ་ནི་འདྲ། ག་ནས་ཡིན་གྱི་ན་ད་རྗེ་བཙུན་དམ་པ་ཚང་ང་བཟོ་ཡིན་གྱི་ན་ད་ཅིག་གདུང་མཆོད་ལྟ་བུ་དེ་ནས་ཆེན་པོ་ནི་ད་ཅིག་ད་ཡང་དགེ་སྒྲུབ་ལ་སོགས་པ་བླ་ན་མེད་པ་མཛད། དེ་མོ་གི་ནི་ཡིན་ཟིག་དེ་ནས་ད་སྐབས་དེ་མོ་ཟིག་ད་ད་ཞིག་འདི་ད་ཁ་སང་ཞིག་ནོ་གི་ཧ་ཧ་འདི་ཧ་ཧ་མ་རེད། ད་འདི་བཟོ་རྒྱ་མང་པོ་ད་ཨ་ལགས་ཤ་ཚ་གི་གན་གི་སོག་པོ་གི་དབང་ཚང་། དེ་ཚང་ད་བཟོ་གྱི་ན་མ་ར་རྒྱ་ནག་གོང་མའི་ཕོ་བྲང་ང་སོང་ཡིན་ན་ཕྱིར་ར་ཡོང་བའི་ད་ཆི་སོང་ཟིག་ཟེར་ན། ན་ནིང་ཚེ་ཆེན་དབང་ཟེར་ནས་བྱུང་ནས། ཚེ་ཆེན་དབང་འདི་ཧ་ཧ་རྗེ་བཙུན་དམ་པ་གི་ད་མོང་གོ་རྒྱལ་ཁབ་དེའི་རྒྱལ་པོ་རེད། དེ་དག་དེ་ར་ཁོང་གཉིས་ཀ་ད་ཞིག་བཟོ་གྱི་ན་གོང་མ་གི་སྐུ་མདུན་ནས་ཐུགས་རིས་ཐག་གཅོད་ཟེར་ནས། ཚེ་ཆེན་དབང་གི་ད་ཕོ་བྲང་ན་ཁ་སང་སྲས་མོ་ཟིག་མཆོག་ཏུ་གྱུར་བ་ཟིག་ཡོད་གི། དེ་དག་དེ་ད་ཨ་བོ་དབང་ཟེར་ནས་བྱུང་ནི་ད་སོག་པོ་ཁ་སང་ཡོད་ཚོ་གི་ཨ་ལགས་ཤ་གི་དབང་རྒྱལ་པོ་དེ་བ་ཚང་གི་བུ་ཟིག་མགོན་པོ་སྐྱབས་ཟེར་ནི་ཟིག་ནོ་དེའི་མནའ་མ་སྟེར་རྒྱུ་ཡིན་ཟོ་ཟེར་ན། དེ་ཐོག་ན་ད་དེ་གཉེན་སློང་རྒྱུ་ར་དེའི་ཕྱོགས་གི་ད་བྱ་བ་གལ་ཆེན་འདི་ཡོད་གི། དེ་ཐོག་ན་ད་ཧ་ར་ད་ཞིག་ཁོ་ག་ན་འགྱོ་རྒྱུ་ཡིན་ཟེར་ནས་ད་མོང་གོ་རྒྱལ་ཁབ་དེ་འགྱོ་རྒྱུ་ཡིན། ཁྱེད་ཀ་གི་ནས་ཁེ་དེ་གདན་འདྲེན་ཟིག་ཞུས་ནས་ཆེན་པོ་ན་ད་ཁོའི་བྱ་བ་གི་རོགས་རམ་ཟེར་ན་ར་འདྲ་གི། ད་ཁྱེད་ཀི་སྐུ་དོན་ཟེར་ན་ར་འདྲ་གི། ད་ཞིག་ག་བཟོ་གྱི་ན་ད་མོང་གོ་ད་རྗེ་བཙུན་དམ་པ་བྱང་ཕེབས་སོང་ཚོ་གི་རྒྱལ་ཁབ་དེ་ཁོ་འགྱོ་རི་ད་ཚོ་ཁྱེད་ཀ་གི་ནས་ཁོ་ཨ་ཡོད་ཅིག་ཕེབས་ན་ཟེར་ནས་ཡ་ར་སྙན་སེང་ཞུས་ད་ཚོ་ཁོང་རི་ཀེ་ར་ད་གི་ཁོ་སོང་ཡིན་ཆེན་པོ་ན། ད་རྗེ་བཙུན་དམ་པ་ཚང་དངོས་སུ་ཞུས་ད་ཚོ་ཁོ་མཇལ་མ་ཐུབ་ནི་འདྲ། ད་ཁོ་སོང་བ་ན་གདུང་མཇལ་ཟིག་ཡིན་ནི་ཆེན་པོ་ན་དེ་ཟིག་ཡིན་ན་འདོད་གི་ཟེར་ནི་ཆེན་པོ་ན་ད་ཕྱོགས་དེ་ཕེབས་རྒྱུ་གི་སང་གི་ར་ཡང་ཞལ་ལན་གནང་བཏང་ནི་དེ་མོ་ཟིག་ར། ད་ཅིག་ར་ད་དེ་མི་ཚད་གི་ད་འོང་ཚེ་ཆེན་དབང་འདི་དེ་རིང་ད་ཚོ་བ་གི་ཁྱེད་ཀ་ད་ཚངས་དབྱངས་པ་ཚང་འདི་ན་ཡོད་ནོ་གི་རྒྱུ་མཚན་འདི་དོག་འདི་པེ་ཅིན་ནས་ད་ད་ཞིག་མོང་གོ་རྒྱལ་ཁབ་གི་རྒྱལ་པོ་ཟེར་གོ་ནི་རེད། ད་དེ་དེ་ཤེས་ནི་ཁ་བརྡ་ཡིན་ད་ཚོ་ཁུ་སང་གི་ར་ཁྱེད་ཀ་གདན་འདྲེན་ཟིག་ཅིག་ཞུ་ཨེ་ཐུབ་གི་ཟེར་ནས་ཁོ་རེ་བ་ཟིག་ཞུ་གི་ཟེར་ནོ། ད་ཁ་སང་གི་བ་གི་རྒྱུ་མཚན་ཐམས་ཅད་པོ་དེ་ཅིག་གསན་ནས་ད་ལས་ཆེན་པོ་ན་ཁྱེད་ཀ་དད་པ་ཤིན་ཏུ་ཡོད་ལས་ཆེན་པོ་ན་ད་ཁོ་ཁྱོད་ཡོང་རི་ད་ཚོ་ད་ཡིན་ད་མིན་ད་ཁ་སང་ཁོའི་རྒྱལ་ཁབ་དེ་གདན་འདྲེན་ཟིག་ཅིག་ཞུ་དགོས་ཟེར་ནས་ཆེན་པོ་ན་དེ་ཤེས་བཤད་གི་ཟེར་ནས་ཆེན་པོ་ན་དེ་ཟེར་ནི་ཟིག་ར་ད་ཁ་སང་གི་ར་ཡ་ཟེར་ནས་ཆེན་པོ་ན་ད་ཕྱི་ལོ་དེ་ད་ད་ཟེར་གྱི་ན་མོང་གོ་གི་རྒྱལ་ཁབ་དེ་ད་ཕེབས་རྒྱུ་ཡིན་ནས་ཆེན་པོ་ན་ད་ཆིབས་ཁ་བསྒྱུར་རྒྱུ་ཡིན་ཟིག་དེ་ནས་ད་སོག་པོའི་རྒྱལ་ཁབ་ཀྱི་ད་རྒྱལ་ས་ཡིན་དགོས་ས་གི་ཁི་རེ་ཆེན་མོ་ཟེར། ཁི་རེ་ཆེན་མོ་ཟེར་ནས་ཆེན་པོ་ནི་ད་གྲོང་ཁྱེར་ཟིག་ཡིན་དགོས་གི། ད་དོག་དེ་འབྱོར་དུས་ད་ཚོ་ད་ད་རྒྱལ་པོ་གི་བཟོ་གྱི་ན་ད་བློན་ཆེན་ལ་སོགས་པ་འདི་མོ་གཙོ་བོ་ཡིན་ནས་ཆེན་པོ་ནི་ད་སྐུ་མདུན་པ་ཆེ་དྲག་ཐམས་ཅད་ཀྱི་བསུ་བ་ཡང་རྒྱ་ཆེན་པོ་ཡིན་ནས་ཆེན་པོ་ནི་ད་རྗེ་ཁོང་རི་ཀ་བ་བཟོ་གྱི་ན་གུས་རྟགས་བསམ་གྱིས་མི་ཁྱབ་པ་གནང་། ད་ཁི་རེ་ཟེར་ནོ་ད་རྒྱལ་ས་གི་དེའི་ཁུར་གི་ཕོ་བྲང་གི་དེ་ལ་གདན་འདྲེན་ཞུས་ད་ལས་ཆེན་པོ་ནི་དགེ་འདུན་སྟོང་ཕྲག་མང་བོ་ཟིག་གི་ད་སེར་ཕྲེང་བུད་ལས་ཆེན་པོ་ནི་ད་ཁོང་རིག་གི་བཟོ་གྱི་ན་ད་དེ་ཤེས་ནི་ཐོག་མར་ཕེབས་ཆེན་པོ་ནི་ད་སྐུ་གདུང་རིན་པོ་ཆེ་ཟེར་རྗེ་བཙུན་དམ་པ་ཚང་གི་སྐུ་གདུང་འདི་དོག་འདི་ད་ཁྲུས་གསོལ་ལ་སོགས་པ་ཡང་གཟབ་རྒྱས་ཡིན་ནས་དེ་ནས་ད་སྟོང་མཆོད་གྲྭ་ཟེར་གྱི་ད་གདུང་འབུལ་ལ་སོགས་པ་ཡང་གཟབ་རྒྱས་ཡིན་ལ་ཟེར། སྐབས་དེ་དོག་དེ་གཟིམ་གུར་ཆེན་པོ་ཟིག་ཧ་གི་བཞག་ནས་ཆེན་པོ་ན་དེའི་ནང་གི་གསོལ་སྟོན་ཟིག་དྲངས་ཡིན་ན་ཟེར་གོ་ན་དེའི་སྐབས་དེ་དོག་དེ་དགེ་འདུན་ཡོངས་རྫོགས་པ་ཚོགས་ཡི་ཟླ་བ་ནོ་དེ་དོག་འདིའི་ད་རྗེ་བཙུན་དམ་པ་གི་ཕྱོགས་གི་དེའི་དགེ་འདུན་མང་བོ་ཚོགས་ཡི་ཟླ་བ་ནོ་དེ་ད་ཡིན་ན་རྒྱལ་བ་ཚངས་དབྱངས་རི་བ་ཁོང་རི་ཀ་ཡིན་གྱི་ན་བརྟན་བཞུགས་ཟིག་འབུལ་ཡིན་ནས་ཆེན་པོ་ན་སྐབས་དེ་དོག་དེ་ད་ད་ཧ་ཧ་ཡི་གི་དགོན་པ་དེ་དབུ་མཛད་ཆེན་མོ་དོག་དབུ་མཛད་བཙན་པོ་དོག་ད་ད་ཆོ་བོད་གི་གསེར་ཁོག་ཡིན་གོ་གི། ཞང་གི་དགོན་ཆེན་གསེར་ཁོག་གི་ད་བཟོ་གྱི་ན་དེ་མོ་དབུ་མཛད་ཙིག་བཙན་ཟིག་ཡིན་གོ་གི། ད་དོག་དེའི་ད་བ་གི་སྔུན་ནས་བོ་ལས་ད་ཚངས་དབྱངས་པ་ཁོང་རི་ཀ་སློབ་མ་ཁོང་རི་ཀ་སློབ་མ་ར་ཡིན་གོ་ཚབ་གི། ཁ་སང་ལྷ་ས་ན་རྣམ་པ་བཟོ་བཟོ་གྱི་ན་ཁྲི་ཁ་ན་བཞུགས་ད་ཚོ་གི་ད་ཆ་ཡོད་ཙིག་གི་ནས་ཡིན་གོ་གི། ད་ཐུན་མོང་མ་ཡིན་པའི་སློབ་མ་ཟིག་ཡིན་ཟིག་གོ་གི། ད་ཁོང་རི་ཀ་ཕེབས་ནི་ཟིག་ར་ཐུགས་དགའ་བཏང་ཆེན་པོ་ནི་ད་དབུ་མཛད་ཆེན་མོ་གི་ད་བཟོ་གྱི་ན་མགོ་ཡིན་ནི་ད་ལས་ཆེན་པོ་ནི་ད་བརྟན་བཞུགས་ར་ད་ཚེ་བུམ་ལ་སོགས་པ་འབུལ། དེ་ནས་ད་བཟོ་གྱི་ན་སྔ་མ་ནས་མཎྜལ་འབུལ་རིས་ད་ཚོ་ཟེར་གྱི། ད་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་དབྱེར་མ་མཆིས་ཟེར་ནས་ད་དེ་མོ་མཎྜལ་འདི་ཟེར་ཅིག་དེ་འཁོར། དུས་འཁོར་དབང་ཆེན་ཚོ་འདི་མོ་གསུང་དགོས་ཐ་ཚོ་ད་འདི་ཅིག་བཟོ་གྱི་ན་ཧམ་ཟིག་གི་སྐད་ལ་རྒྱལ་ཆུང་ན་མན་ཏྲ་གི་མགོ་དུ་ན་ཡང་རྒྱོ་ཁ་ད་རྒྱལ་བ་ཁྱབ་བདག་མ་ཐེ་ནས་ཟིན། རྒྱལ་བ་ཁྱབ་བདག་མ་དུ་ཐེ་ནས་ཆུང་ན་ད་ག་ཡི་ཐ་ཚོ་ད་ཤི་གི་སྐད་དུ་ཨ་དུར་འདྲི་འགྲོ་ཡོད་ལས་ཆུང་ན་ད་མན་ཏྲ་གི་ས་གཞི་ར་ཆེ་པོ་ཁ་ང་ར་འདྲི་ཟིག་ཡིན་གོ་ཁ་ར་ར། དེའི་ལ་ཁ་མ་ར་ད་ཞིག་བཟོ་གྱི་ན་ཕྱི་ག་བཟུང་ནོ་གི་མན་ཏྲ་གི་ཚོམ་བུ་དེར་ཀ་བཀོད་ལས་དེ་ན་ད་སང་དེར་ད་བཟོ་གྱི་ན་ད་ཁ་ང་ལྟ་བུ་གི་འདི་མན་ཏྲ་གི་ས་གཞི་དེ་ད་འདར་རེ་ཆེ་བོ་ན་འདར་རེ་ད་སང་དེར་བཞིན་འཇུ་ནས་ཨ་དེར་གི་གཞུག་མོ་ཁུ་རོ་དོག་མ་ད་ད་ལ་ཁའི་མ་དེ་ལ་ནི་ཆེ་བོ་ན་ད་སྐད་ལ་རྒྱབ་ཐང་ན་ད་དེ་ཁ་ན་བཞིར་སོང་བ་དེ་ནི་ཟིག་ར་ད་བ་གི་ཁོང་རི་ཀ་ཡང་ཐུགས་སྐྱོ་ནས་ནང་དགའ་རྒྱུ་ཟིག་ར་དུ་མོ་ཡ་མཚན་པ་ཟིག་གི་ནས་ཡོང་བ་ཆེ་བོ་ན་ད་བཟོ་གྱི་ན། ད་མན་ཏྲ་དེ་ཚོ་འབུ་གོ་ནོ་གི་སྐད་གི་བསྡུར་ཏེ་ས་གཞི་བཟོ་འདར་ར་རེ་ཁ་ནི་མ་དུ་མོ་ཡིན་ནི་ཆུང་ན་ཁོང་རི་ཀ་ཐུག་བཟོ་ཧང་གི་དགའ་ཟེར་ནི་ཆུང་ན་ད་དུ་མོ་བཟོ་ཡི་ཟིག་དེ་ནས་ད་ཚེ་ཆེ་ཝང་ཟེར་ནི་ཆུང་ན་ད་སོག་པོའི་རྒྱལ་བོ་དེའི་རྒྱལ་ཁབ་དེའི་རྒྱལ་བོ་གཙོ་བོ་དུ་བ་སང་གི་བཟོ་ཉི་ན་ཁུར་སང་གི་ཕོ་བྲང་ང་ད་སྒེར་གི་ཕོ་བྲང་རེད། ད་རང་ཤག་ཏུ་ལྡོག་སྟེ་གདན་འདྲེན་བྱས་ནས་ད་ལས་ཆུང་བ་ཡང་བ་གི་གུར་ཆེན་པོ་ཟིག་གི་ནང་ནས་ཨ་བོ་དབང་ཁུ་སང་ར་ད་བཟོ་གྱི་ན་ལྷན་རྒྱས་བློན་པོ་དང་བཅས་པ་མང་བོ་ཚོགས་ད་ལས་ཆུང་བ་ནི་ད་དཀར་སྟོན་མ་སྟོན་ལ་སོགས་པ་ད་གཟབ་རྒྱས་ཡེ་དེའི་དུས་སུ་ཟེར་གྱི་རེད། ད་རང་རང་གི་དད་པ་དང་བཅས་ཏེ་བཟོ་གྱི་ན་ཨ་བོ་དབང་གི་ད་ཞིག་འདི་རྒྱལ་བོ་སང་གི་དེ་ནས་ད་ཟླ་བ་གཅིག་ཙམ་ཟིག་གི་རིང་ང་ཞིག་ད་ལས་ཆུང་བ་ནི་ཡི་དམ་གི་ལྷ་མང་ཟིག་གི་ད་དབང་རྗེས་གནང་གི་ནས་ཞུས་ནས་ནི་ད་ཐབས་ཤེས་པོ་དབང་ལུང་རྗེས་གསུམ་གནང་། དེ་ནས་གང་འདོད་གི་བཟོ་གྱི་ན་རིམ་གྲོ་ཡང་སྒྲུབ། ད་བཟོ་གྱི་ན་དེ་ཁུ་སང་བུ་ཟིག་ད་ཆ་ཅིག་གོ་གི། བ་ཐོར་དབང་བཟོ་ཟེར་གྱི་ད་དུ་མོ་རྒྱལ་ཕྲན་ན་བཞུགས་ནས་དུ་མོ་བུ་ཆེ་བ་ཟིག་གི་ཐོག་དྲངས་ཡས་ཆུང་ན་ད་སྲས་སྲས་མོ་བཟོ་མང་ཟིག་གོ་གི། རྒྱལ་བོ་དེ་དུ་ཐམས་ཅད་པོ་རེ་རེ་བཞིན་དུ་ཡང་རིམ་གྲོ་སྒྲུབ། ཟེར་དུ་སྲས་སྲས་མོ་དུ་ཐམས་ཅད་ལ་སྐྱབས་འཇུག་ཡང་ཞུས། དེ་ནས་ད་ལས་ཆུང་ན་ད་བཟོ་གྱི་ན་དུ་བ་སང་གི་འབུལ་ཆེན་ལ་སོགས་པ་ད་དེར་རྒྱལ་ཁབ་ཟིག་དང་ནི་རྒྱལ་བོ་ཟིག་དང་ནི་འབུལ་བ་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་རིན་པོ་ཆེ་ར་བ་གི་བཟོ་གྱི་ན་སྣ་ཁ་མང་བོ་འབུལ་ཡིན་ནི་ཆུང་ན། དུ་མོ་གི་བ་གི་ཀ་ཡོད་གི། ད་འབུལ་ནོ་གི་རིམ་པ་དུ་ད་ཡར་ཙི་མེད་ན་ར་དྲག་གི། དེ་ནས་ད་ཚོ་ཆེན་49ཟེར་ད་འདི་བཟོ་གྱི་ན་སོག་པོ་འདི་དོག་འདི་ཚོ་ཆེན་49ར་ད་ཧ་ཧ་ད་ཅིག་བཟོ་གྱི་ན་ཞེ་ཤོག་དུ་དོག་དུ་ན་ད། ཏོ་ལོ་གོ་ཤིན་ནོར་བཟོ་ཟིན་ནས་བྱུང་བའི་དུ་མོ་ལ་སོགས་པ་ཡང་རྒྱལ་ཕྲན་མང་བོ་གི་ད་རྒྱལ་བོ་ར་དཔོན་པོ་བློན་པོ་མང་བོ་ཚོགས་ད་ལས་བྱུང་བ་ནི་ད་རེ་རེ་གི་ས་ཕྱོགས་དེ་ཧེབ་དགོ་ཟིན་ནས་བྱུང་བ་ནི་ཁུ་ཟུ་རི་གི་ཚོ་ཆེན་49ར་འདི་མོ་འདི་ཡོངས་སུ་རྫོགས་པ་གི་ས་སྒོ་དེ་ཁྱེད་ཀྱི་བ་གི་ཞབས་ཀྱིས་བཅགས་ཡིན་ནི་ད་རེ་རེ་བོ་འདོད་པ་བཞིན་དུ་ཧེབ་དགོ་ཟིན་ནས་བྱུང་བ་ནི་དེ་ཤེས་ནི་ཤེས་རིག་ད་ཚོ་གི་སང་གི་ཡ་ཟེ་དང་ཟིག་ཞལ་ལན་དེ་ཤེས་གནང་དང་ཟིག་ཞལ་ལན་གནང་དང་ཟིག་ར་ད་ཅིག་གི་ལྟས་ཚོད་གི་ད་དེ་ཤེས་ནི་ཅིག་ཧེ་བའི་བ་ཅི་ཟིག་ད་ཡིན་གྱི་མ་རེད་ད་འདོད་ཅི་ཟིག་ཡིན་ནི་རེད་ད། ད་ཁུར་སང་གི་ཡ་ཡ་ད་ཧེ་ཐུག་ཨ་ཟིག་ནི་ཆུང་བ་ཁས་བླངས་དང་ཆུང་བ་ནི། དེ་ནས་འོ་ལས་རིམ་པ་བཞིན་དུ་ད་ཤི་ནས་སོང་ད་ཚོ་ད་ལ་ལས་ཁྱིམ་ཚང་གི་ཤི་ན་ཁྱིམ་ཚང་རེད། ད་ཚོ་བ་གི་ཤི་ན་ཚོ་བ་རེད། སྡེ་བ་གི་ཤི་ན་སྡེ་བ་རེད། གང་གི་ཤི་ན་ཡ་ཟིག་ནི་ཆུང་བ་ནི་ཤི་ཤི་གཉིས་ཀ་ཧེབ་བཏང་ནི་རེད། ཧེབ་བཏང་ན་ད་ཡ་མཚན་པོ་ཟིག་ཧེབ་བཏང་ནི་རེད། ད་དཔེ་འཇོག་རྒྱུ་ན་རྗེ་བཙུན་མི་ལ་བཟོ་ཡིན་རྒྱུ་ན། ད་ཁིར་ཀ་དུ་ཅིག་ད་རྗེས་སུ་ཁུ་སང་གྲུབ་པ་ཉིད་ད་བར་ད་ཚོ་ཡུལ་ཕྱོགས་ཟིག་གི་བཟོ་རྒྱུ་ན་གདན་འདྲེན་བྱས་ད་ཚོ་ཁྱིམ་རེ་རེ་རྗེ་བཙུན་རེ་རེ་ཧེབ་བཏང་ནི་འདྲ་འདྲ། ད་དུ་མོ་ལ་སོགས་པ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་བཟོ་ཡིན་རྒྱུ་ན་ར། རྒྱལ་བོ་གསལ་རྒྱལ་གི་ད་སྲས་མོ་ཡིན་ན། མ་ག་དྷ་བཟང་མོ་གི་བཟོ་རྒྱུ་ན་གདན་འདྲེན་བྱས་རིས་ད་ཚོ་ད་རྫུ་འཕྲུལ་སྣ་ཚོགས་གི་སྟེང་ནས་ད་བཟོ་རྒྱུ་ན། ད་ལམ་18ཡོད་ནོ་ནང་ནས་བདག་ཅག་གི་སྟོན་པ་སངས་རྒྱས་18ཧེབ་བཏང་ཁ་ནི་འདྲ། ད་དུ་མོ་གི་རྣམ་པ་ཡིན་ནི་ཆུང་བ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་བཟོ་དུ་མོ་མཛད་པ་སྟོན་རྒྱུ་ན་དེ་ལྟ་དེ་བཞིན་དུ་ད་སོག་པོ་ཡུལ་གི་ད་སྡེ་བའི་ཤི་ན་འདྲ་གི་ཚོ་བའི་ཤི་ན་འདྲ་གི་ཁྱིམ་ཚང་གི་ཤི་ན་འདྲ་གི་གང་གི་ཤི་ན་དེ་རེ་རེ་ཚངས་དབྱངས་རྒྱ་མཚོ་རེ་རེ་ཧེ་བའི་ཆུང་བ་ན་ད་ལ་ལས་ད་ཁོང་ཀ་ཧེབ་བཏང་ཟིག་ལ་ལས་དེ་ཤུ་བའི་ངེས་ཀ་ཧེབ་བཏང་ཟིག་ལ་ལས་བཟོ་རྒྱུ་ན་ཧར་ནང་ཧེབ་བཏང་ལ་ལས་སུར་ནང་ད་མོ་ལ་སོགས་ཡིན་ནི་ཆུང་བ་ན་ཕྱོགས་སོ་སོ་ཧེ་བའི་ཆུང་བ་ན་ད་རྫུ་འཕྲུལ་གྱི་སྒོ་ནས་ཟེར་གྱི་རེད། རེ་རེ་ལ་རེ་རེ་སྣང་ངེ་ཆེན་བོ་ནི་དུ་མོ་གི་བ་གོ་བཟོ་རྒྱུ་ན་མཛད་པ་བསྟན་ནས་ཆེན་བོ་ནི་དེ་ནི་ཟེར་ར་ད་སོག་ཡུལ་དུ་དོག་ད་ཁིར་སང་གི་བྱིན་གྱིས་བརླབས་ཡིན་ན་ད་སོག་ཡུལ་གི་བཟོ་རྒྱུ་ན་ད་དད་ལྡན་ཡོངས་སུ་རྫོགས་པ་དབང་དུ་བསྡུས་ནོ་གི་རིམ་པ་དུ་མོ་ཟིག་མཛད་ཚིག་ཡ་ད་དེ་རིང་མཚམས་འདི་མོ་ཟིག་གི་འཇོག་པ་ཡ་བཀྲ་ཤིས་བདེ་ལེགས།